དེ་རིང་གི་ད་ངོ་སྤྲོད་ང་མུ་མཐུད་དུ་འགྲོ་ཡ་ཡིན། ད་དེ་རིང་ངོ་སྤྲོད་ནང་ལོགས་ནས། དེ་རེད། ད་གོམ་གང་མདུན་སྤོས་གི་ད་ལྟ་རྩིས་གྲངས་ཟེར་ཡ་དང་རྩིས་གྲངས་ཟེར་ད་འདི་རྒྱ་ཡིག་ནང་ནས་མ་གཏོགས་བོད་ཡིག་ནང་ཞེ་དྲག་ཞེ་དྲག་ཁྱད་པར་འགྲོ་གི་ཡོད་མ་རེད། ཁོ་རང་ཚང་མ་རྩིས་གྲངས་ཡིན་པ་རྩིས་གྲངས་ཡིན་པ་ཨ་ནི་ངོས་འཛིན་གི་ཡོད་རེད། ད་འདི་རྩིས་གྲངས་ཟེར་ཡ་རྩིས་གྲངས་ཟེར་ཡ་རྩིས་གྲངས་ཟེར་ཡ་ཐ་སྙད་གཉིས་ཐོན་རྒྱུ་འདི་གཉིས་དོན་གཅིག་གཅིག་པ་རེད་ཟེར་ད་ཁོ་དེ་སྒྲུབ་གི་ཡོད། ད་ཁོང་འདི་ནང་ལོགས་ལ་ད་རྩིས་གྲངས་ཟེར་ཡ་དེ་བོད་ཡིག་གི་སྐད་བོད་སྐད་ཡིན་པ་དང་། ལ་སོགས་པ་ནི་བོད་ཀྱི་ས་གནས་ཀྱི་སེར་མོ་བའི་བོད་རིགས་ཡིན་པ་ལ་སོགས་པ་དེའི་འགྲེལ་བཤད་ཅིག་བརྒྱབ་ཡོད་རེད་དེ། དེ་བྱས་དེ་ནས་ད་ཁོ་ཚིག་མཛོད་དེ་ཚོའི་ནང་ལོགས་ལ་ཡོད་ཡ། ད་དཔེར་ན་འདི་ན་མང་པོ་ཅིག་ལུང་འདྲེན་བྱས་འདུག་བ། མི་རིགས་ཚིག་མཛོད་ཟེར་ཡ་དེ་འདྲ་ཅིག་ཡོད་རེད་ཟེར། དེའི་ནང་ལོགས་ལ་ཡོད་རེད་ཟེར། དེ་སྤྱི་ལོ་1987ལོའི་པར་སྐྲུན་བྱས་ཡོད་རེད་ཟེར། ཟླ་བ་བརྒྱད་པ་ནང་། དེའི་གི་ཤོག་གྲངས་588ནང་ལོགས་ཡོད་རེད། དེ་ནས་ཤ་སྦྲང་ནང་ཟེར་ཡ་དེའི་གི་རྩོམ་སྒྲིག་བྱེད་རྒྱུ་ཚིག་གི་རྒྱ་མཚོ་ཟེར་ཡ་ད་ཚི་ཧའེ་ཟེར་ཡ་དེའི་གི་ནང་ལ་ཡོད་རེད་ཟེར། དེ་ཧྲང་ཧའེ་ད་ཚིག་མཛོད་པར་སྐྲུན་ཁང་ནས་པར་སྐྲུན་བྱེད་རྒྱུ་སྤྱི་ལོ་1988ལོའི་ཟླ་བ་ལྔ་པ་ནང་པར་སྐྲུན་བྱེད་རྒྱུ་དེའི་གི་ཤོག་གྲངས་112ནང་ལ་ཡོད་རེད་ཟེར་ཏེ། དེ་ནས་ད་ལུང་དོན་ཚན་གཉིས་པ་དེ་ཨ་ནི། ད་འདི་ག་རེ་ཟེར། རྩིས་གྲངས་ཟེར་ཡ་འདི་རྒྱ་ཡིག་གི་ཐ་སྙད་འདི་གཉིས་གཅིག་པ་ཡིན་པ་དེའི་གི་ཁུངས་འདྲ་བོ་བྱེད་དགོས་རེད། གཉིས་པ་དེ་རྒྱ་ནག་གི་བོད་རིག་པའི་ཞིབ་འཇུག་པ་ད་སྐད་གྲགས་ཅན་ཨ་ནི་ཏིང་རུའེ་ལིན་ཟེར་ཡ་ཁོ་རང་གི་ཨ་ནི་ད་ལྟ་གི་ད་ཆི་ཧྲེང་བོད་དོན་ཨམ་བན་ཆི་ཧྲེང་གི་ག་རེ་ཟེར། ལས་དོན་ཁུར་ནས་ཨ་ནི་བོད་ཀྱི་སྐོར་བོད་དོན་སྐོར་ལ་ཨ་ནི་ཁོ་ད་སྒྲིག་ཡིག་གཏན་འབེབས་བྱེད་རྒྱུ་སྐོར་གྱི་གནད་དོན་ཟེར་ཡ་དེ་འདྲ་གི་དཔྱད་རྩོམ་ཅིག་ཡོད་ས་རེད། དེའི་མི་རིགས་ཞིབ་འཇུག་ཟེར་ཡ་དེ་གི་1985ལོའི་འདོན་ཐེངས་བཞི་པ་ནང་ཤོག་གྲངས་22སྒང་ལ་ཨ་ནི་བཀོད་ཡོད་རེད། དེའི་གི་མཆན་བཞི་པ་དང་ཨ་ནི་ཤོག་གྲངས་23སྒང་གི་མཆན་དགུ་པ་ལ་སོགས་པ་གི་ཨ་ནི་ད་ལྟ་རྩིས་གྲངས་ཟེར་ཡ་དང་རྩིས་གྲངས་ཟེར་ཡ་དེ་ཨ་ནི་ད་ལྟ་གི་ཐ་སྙད་གཅིག་པ་ཡིན་པ་དེ་བོད་ཀྱི་བོད་རིགས་ཀྱི་གོ་གནས་ཡིན་པ་དེ་ཚང་མ་ད་ཁོ་དེ་བསྒྲུབས་ཡོད་རེད། ད་དེ་ནས་ཁོང་གོང་ནས་བཀོད་རྒྱུ་གི་ཚན་པ་དང་པོ་དང་ཚན་པ་གཉིས་པ་གཉིས་ཆ་ནང་ལོགས་ནས་བལྟས་ཡོང་དུས་སྒང་ལ་རྒྱ་ཡིག་གི་རྩིས་གྲངས་ཟེར་ཡ་ཐ་སྙད་མ་འདྲ་ཡ་གཉིས་ཡོད། འདི་མཐའ་མཇུག་སོང་ན་བོད་ཡིག་གི་ད་རྩིས་གྲངས་ཟེར་ཡ་དེ་ཆགས་ཀྱི་འདུག་ཟེར་དེ་རེད། ད་དེ་ཚོ་ཅིག་དེ་འདྲ་སྒྲུབ་དགོས་ཡ་ཅིག་མ་རེད། ད་ཁོ་དེ་རྒྱ་ཡིག་གི་ནང་གི་རྩིས་ཟེར་ཡ་དེ་གི་སྒྲ་ཡོང་སྟངས་དང་དེ་ཅིག་ཤེས་དགོས་པ་རེད། ད་གང་ལྟར་ཀྱང་མན་ཇུའི་ཡིག་ཆ་ནང་དེ་འདྲ་ཅིག་ཐོན་ཡོད་རེད། ད་བོད་དེ་ཡང་དོགས་པ་ཡོད་ཡ་འདྲ་བོ་ལ་ཅིག་རེད་ཤག་ང་ཚོ་གི་སྐབས་དེ་ལ་བོད་གཞུང་གི་རྩིས་གྲངས་གཅིག་པོ་150ནས་160ཟིག་ཡོད་མེད། ད་དེ་དངོས་སུ་ད་མི་ཤེས། དེ་ཡི་བོད་གཞུང་གི་སྐད་དེར་ད་ཚོ་བོད་གཞུང་གི་ད་གཞུང་བཤད་ཟེར་དགོས་མ་རེད་པས། དཔོན་རིགས་ག་ཚད་ཅིག་ཡོད་ན་དེ་གི་ཐོ་འདྲ་འདྲ་བོ་དེ་འདྲ་མཐོང་མ་སོང་། དེ་ཅིག་མཐོང་བ་ཡིན་ན་ཕལ་ཆེར་ད་དེ་ཁག་པོ་འདྲ་བོ་ཅིག་ཡིན་གྱི་རེད་པ། རྩིས་གྲངས་གི་གོ་གནས་ཅན་རྐྱང་རྐྱང་150ཐམ་པ་ཡང་ན་160ཐམ་པ་དེ་འདྲ་ཡོད་པ་ཅིག་ད་སུས་ཤེས་ཡོང་ལེ། གང་ལྟར་ཀྱང་ད་ཁོ་རང་ཚོ་གི་ད་ལྟ་གི་བསྟན་ཡ་དེ་ཨ་ནི་ད་ཅིག་མན་ཇུ་གི་བོད་དང་འབྲེལ་བ་ཡོད་པའི་དཔོན་རིགས་དེ་ཚོ་གིས་ཨ་ནི་བོད་གཞུང་གི་ད་བོད་གཞུང་གི་ད་གཞུང་བཤད་ཟེར་ན་འདྲ། དཔོན་རིགས་དེ་ཚོ་གི་མཚན་གནས་དེ་ཚོ་ཤེས་ཀྱི་མི་འདུག་ཟེར་ཡ་དེ་རེད། ད་ད་རེས་འདི་ངོ་སྤྲོད་བྱེད་ཡ་ཚན་པ་གཉིས་པ་དེ་ལི་ཧྥན་ཡོན་དང་ཨ་ནི་བོད་དོན་ཨམ་བན་གིས་ཨ་ནི་བོད་གཞུང་གི་ད་གོང་ནས་བཤད་ཡ་དེ་རྩིས་གྲངས་ཟེར་ཡ་དེ་རེད་བ། དེ་ལས་གཞན་དག་གི་བོད་གཞུང་གི་ད་དཔོན་གནས་དེ་ཚོ་གི་དཔོན་རིགས་དེ་ཚོ་གི་གོ་གནས་ལ་སོགས་པ་ལ་ཡང་ཁོ་ཚོ་གསལ་བོ་ཤེས་གི་མི་འདུག་ཟེར། ཁོ་རང་ཚོ་ཧ་གོ་གི་མི་འདུག་ཟེར་ཡ་དེ། ད་འདིའི་ནང་ལོགས་ནས་ཆི་ཧྲེང་གིས་ད་ཆི་ཧྲེང་སྐད་དུ་ད་གཙོ་བོ་བོད་དོན་བློན་ཆེན་རེད་བ། ད་ཆི་ཧྲེང་གིས་ཨ་ནི་སྙན་ཞུ་ཕུལ་རྒྱུ་གི་ནང་ལོགས་ནས་ཨ་ནི་ད་བོད་གཞུང་གི་དཔོན་རིགས་ཀྱི་སྐོར་ལ་ཨ་ནི་ད་བགྲོ་གླེང་བྱེད་ཡ་དང་དེའི་སྐོར་བཤད་རྒྱུ་གི་སྐོར་ནས་སྙན་ཞུ་ཕུལ་རྒྱུ་དེ་ལ་ཨ་ནི་ལི་ཧྥན་ཡོན་གྱིས། ད་སྙན་ཞུ་དེ་དང་འབྲེལ་ནས་ལི་ཧྥན་ཡོན་གྱིས་བཤད་རྒྱུའི་སྐད་ཆ་དང་། ལི་ཧྥན་ཡོན་གྱིས་ད་ ཆིན་སྲིད་གཞུང་ལ་ད་བོད་གཞུང་གི་དཔོན་གནས་དེ་ཚོའི་སྐོར་ལ་སྐད་ཆ་བཤད་དུས་སྒང་ལ་ཁོ་རང་ཚོ་གི་ད་དེ་ག་སྒང་ནས་བརྡ་མ་འཕྲོད་ཡ་དང་ཁོ་ཚོ་གསལ་བོ་ཆགས་ཀྱི་མེད་ཡ་ལ་སོགས་པ་དེ་འདྲ་གི་སྐོར་རེད། ད་གོང་གི་ཚན་པ་གཉིས་ཀྱི་ནང་ལ་ང་ཚོ་རྒྱ་ཡིག་གི་ནང་གི་ཙི་ཀྲུང་ཟེར་ཡ་དང་ཙི་ཀྲུང་ཟེར་ཡ་དེ་གཉིས་ད་ཙི་ཀྲུང་ཟེར་ཡ་དེ་ཞིབ་བསྡུར་གྱིས་མཐའ་མཇུག་གཏན་འཁེལ་ཡ་འདྲ་བོ་ཅིག་ཆགས་ཡོད་རེད། དེ་འདྲའི་སྒང་ལ་ད་གཤམ་ནས་ང་ཚོ་ལུང་འདྲེན་དགུ་པ་ནང་ལོགས་ནས་དཔེ་མཚོན་གཞན་དག་བཀོད་ཀྱི་ཡིན་གསུངས་འདུག་ད་འདི་ནས། ཨོ་དགོངས་དག་དེ་བར་གྱི་ཁ་པར་ཅིག་ཡོང་ནས་ཡོད་དེ་བཅད་བྱ། འོ་ད་གང་ལྟར་ཀྱང་ལུང་འདྲེན་དགུ་པ་དེ་གི་ཡོང་ཁུངས་དེ་ལི་ཧྥན་ཡོན་གྱི་སྙན་ཞུ་ཡིན་པ་དང་། དེའི་ནང་ལ་སྙན་ཞུ་དེའི་ནང་ལ་ཆི་ཧྲེང་གི་སྙན་ཞུ་གི་མ་ཡིག་ཡང་བཀོད་ནས། གནད་འགག་དེ་ཆི་ཧྲེང་གི་སྙན་ཞུ་གི་ད་བརྗོད་བྱ་བརྗོད་སྙིང་དེ་ཚོ་ཡང་ནང་ལ་བྲིས་ཡོད་ཡ་དེ་འདྲ་ཅིག་གི་ཡིག་ཆ་ཅིག་ཡིན་པ་དང་། འདིའི་ཡོང་ཁུངས་དེ་ཆིན་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་གི་ཨ་ནི་ཡིག་ཚང་དེ་ནས་ཡོང་བ། དེ་གི་ཤོག་གྲངས་422་དང་ནས་423་བར། ཏོ་ཀོང་ཁྲི་ལོ་24། སྤྱི་ལོ་1844་ཟླ་བ་11་གི་ནང་། འོ་ལེ། ད་དེ་ནས་གཅིག་དེ་ཆི་ཧྲེང་སོགས་ཀྱི་སྙན་ཞུ་ཟེར། ད་ཆི་ཧྲེང་ལ་སོགས་པ་སྙན་ཞུ་ཕུལ་རྒྱུ་དེ་ནང་ལོགས་ནས། ཧྥན་ཟེར་ཡ་འདི་ད་བོད་ཀྱི་ཟེར་གི་ཧྥན་གྱི་ད་སེར་སྐྱ་དཔོན་རིགས་སོགས་ད་དེ་བོད་གཞུང་གི་དཔོན་རིགས་དང་འབྲེལ་དེའི་སྐོར་རེད། དེའི་སོགས་ཀྱི་གནས་རིམ་དང་ཨ་ནི་གྲངས་འབོར། ད་ལྟ་སྒྲིག་ཡིག་རྙིང་པ་ལྟར་ཨ་ནི་ད་ཞིབ་ཕྲ་བརྟག་དཔྱད་གཏན་འབེབས་བྱས་ཡོད། སྤྱི་ཁྱབ་མཁན་པོ་པས་གཞུང་གི་ཨ་ནི་སེར་མོའི་དཔོན་རིགས་གནས་རིམ་གསུམ་པ་ཡན་ལ་ནི་དོ་དམ་བྱས་པ་དང་། གཞན་གནས་རིམ་བཞི་བ་སེར་མོའི་དཔོན་རིགས། དཔོན་གནས་དེ་ཨ་ནི་གསོལ་དཔོན་དང་གཟིམ་དཔོན་དང་དེ་ནས་ད་མཆོད་དཔོན་གཅིག་རེ་ཟེར་དེ་འདྲ་དང་། དེ་ནས་ད་ཧྥན་ཟེར་འདི་བོད་དམག་གི་འཚོ་བའི་སྐོར་ལ་ཨ་ནི་ཕོགས་དཔོན། ད་དམག་ཕོགས་ཀྱི་སྐོར་ལ་སེར་མོ་བ་གཅིག་དང་སྐྱ་བོ་གཅིག་དང་། དེ་ནས་གནས་རིམ་ལྔ་བ། ད་འདི་ལ་ལོ་ཙཱ་བ་ཟེར་ཡ་ཅིག་ཐོན་འདུག་ད་འདི་བོད་ཡིག་ནང་ནས་ག་རེ་ཡིན་ན་ཤེས་མ་སོང་། ལོ་ཙཱ་བ་བཞི་ཟེར། ལོ་ཙཱ་བ་ད་ཡིན་ན་མིན་ན་ཤེས་ཀྱི་མི་འདུག་ར། ད་བོད་སྐད་ནང་ནས་འདི་དོན་དམ་པའི་ག་རེ་བཤད་དགོས་ན་དེ་ཤེས་མ་སོང་། ལོ་ཙཱ་བ་ཟེར་དེ་འདྲ་ལ་དེ་འདྲ་བའི་བོད་ནས་བཞི་ཟེར་གི་འདུག་ད་དེ་གསལ་བོ་ཤེས་མ་སོང་ག་རེ་ཡིན་ན། དེ་ལ་ཨ་ནི་མི་དཔོན་སྐྱ་བོ་གཉིས། ད་དེ་མི་དཔོན་སྐྱ་བོ་གཉིས་གནས་རིམ་བདུན་པ་ཡིན་ཟེར། དེ་དང་། དེ་ནས་ད་དོན་ཚན་གཅིག་གི་རེད། ཡང་དོན་ཚན་གཅིག་གི་རེད། ད་བློན་སོགས་ཀྱིས་ཟེར། ད་འདི་དོན་ཚན་གཅིག་དེ་འདི་གོང་གི་དེ་ཨ་ནི་ད་ལྟ་གི་ཆི་ཧྲེང་གི་སྙན་ཞུ་གོ་བ་བྱས། ད་འདི་ནས་དོན་ཚན་གཅིག་ཟེར་ཡ་འདི་ནས་བཟུང་སྟེ་ཨ་ནི་ལི་ཧྥན་ཡོན་གི་ཁོ་རང་ཚོ་གི་བཤད་རྒྱུ་སྐད་ཆ་རེད། ད་བློན་སོགས་ཀྱིས་ལི་ཧྥན་ཡོན་གྱི་དཔོན་རིགས་ཀྱིས་ཨ་ནི་མ་ཡིག་ལ་ཕྱིར་ལོག་བྱས་པ་ཡིན། དེ་མ་ཟད་ང་ཚོའི་སྐོར་ད་ངས་ལི་ཧྥན་ཡོན་གྱིས་ད་ལྟའི་བོད་ཀྱི་ཁྲིམས་དང་ལམ་ལུགས་ཁོ་ཨ་ནི་ཁུངས་གཏུགས་བྱས་པ་ཡིན་ཟེར། ད་ལྟ་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཚང་དེ་ལ་ཁུངས་གཏུགས་བྱས་པ་ཡིན་ཟེར། དཔེར་ན་ཆི་ཧྲེང་གི་སྙན་ཞུའི་ནང་དུ་བརྗོད་དོན་ཁྲིམས་དང་ལམ་ལུགས་ཀྱི་བཀོད་པ་རུ་བརྟག་དཔྱད་བྱས་ཏེ་སྤྱི་ཁྱབ་མཁན་པོ་དང་མི་འདུག་ཟེར། ད་ཆི་ཧྲེང་གིས་དེ་འདྲ་དེ་འདྲ་གི་བོད་གཞུང་གི་དཔོན་གནས་དེ་འདྲ་དེ་འདྲ་ཟེར་ད་མིང་བཀོད་ཡོང་དུས་སྒང་ལ་ཨ་ནི་ལི་ཧྥན་ཡོན་གྱིས་ད་ལྟ་གི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཡིག་ཆ་དེ་ཁུངས་གཏུགས་དུས་སྒང་ལ་དེ་འདྲ་དཔོན་གནས་མི་འདུག་ཟེར། གཞན་ད་ལྟ་གི་ཁྲིམས་ཡིག་དེ་ཁྲིམས་དང་ལམ་ལུགས་ཟེར་ཡ་གི་དེ་ལ་བརྟག་དཔྱད་བྱས་ཡ་ན་གསོལ་དཔོན་དང་གཟིམ་དཔོན་དང་མཆོད་དཔོན། དེ་ནས་ད་ལྟ་གི་ཕོགས་དཔོན་མི་དཔོན་ཟེར་ཡ་སོགས་དེ་ཚོ་ར་མི་འདུག་ཟེར། དེ་གཞན་ད་ལྟ་ཁྲིམས་དང་ལམ་ལུགས་ལ་བརྟག་དཔྱད་བྱས་པ་ཡིན་ཟེར། ད་ལོ་ཙཱ་བ་ཡིན་ན་དེ་ཤེས་གི་མི་འདུག་དེ་གང་ལྟར་ཀྱང་ལོ་ཙཱ་བ་ཟེར་གོ་ནོ་འདི་ར་མི་འདུག་ཟེར། དེ་བཞིན་ད་ཁྲིམས་དང་ལམ་ལུགས་ནང་དུ་ཡོད་པ་གང་རེད་ཟེར་ན་མདའ་དཔོན་དང་རུ་དཔོན་དང་མདའ་དཔོན་དང་རུ་དཔོན་དང་བརྒྱ་དཔོན་སོགས་བློན་ཆེན་སོགས་ཀྱི་སྙན་ཞུ། དེའི་ཨ་ཚེ་ནི་བློན་ཆེན་སོགས་ཀྱི་སྙན་ཞུ་ མ་ཡིག་ནང་ཡང་དེ་འདྲ་མི་འདུག་ཟེར། ད་ལྟ་གི་རི་དཔོན་དང་བརྒྱ་དཔོན་ཟེར་ཡ་དང་མདའ་དཔོན་ཟེར་ཡ་འདི་ཚོ། ད་གནས་རིམ་སྐོར་ལ་ནི་ད་ཐག་གཅོད་བྱས་ཡོད་ཀྱང་དེ་ཆ་ཚང་བ་ཅིག་མ་རེད་ཟེར། ད་བོད་ཀྱི་དཔོན་རིགས་དེ་ཚོ། ད་བོད་ཀྱི་དཔོན་པོ་ཟེར་དེ་འདྲ་གི་ཐ་སྙད། བོད་ཀྱི་ད་འགོ་ཁྲིད་ཟེར་ག་ཚང་འདྲ་བ་ཚིག་ན་དེ་ཅིག་དེ་འདྲ་ཅིག་གོ་འདུག་ཟེར། དེ་སུ་ཡིན་ནི་སུ་ཡིན་ཟེར་དགོས་རེད་ཟེར། དེ་སུ་སེར་མོ་བ་ཡིན་ན་ད་དེ་གྲྭ་བ་རེད་ནི་མི་སྐྱ་རེད་ཟེར། ཨ་ནི་ཁོ་རང་ཚོའི་ལས་དེ་ག་རེ་རེད། ཁོ་རང་ཚོ་འགན་ག་རེ་འཁུར་གི་ཡོད་རེད་ཟེར། ད་ལི་ཧྥན་ཡན་གྱིས་དྲི་བ་དེ་འདྲ་མང་པོ་ཅིག་བཀོད་འདུག་ཆི་ཧྲེང་གིས་ཨ་ནི་བོད་ཀྱི་དཔོན་རིགས་ཀྱི་གནས་རིམ་དང་དེ་ཚོའི་སྐོར་མར་བཤད་ཡོང་དུས་སྒང་ལ། ལི་ཧྥན་ཡན་གྱི་ནང་ལོགས་ཀྱི་ཡིག་ཆ་གཞི་བཟུང་བའི་དེ་ཡོང་དུས་སྒང་ལ་དེ་མོ་ད་དཔོན་རིགས་དེ་འདྲ་མི་འདུག་ཟེར་དེ་བཤད། ད་ལུང་འདྲེན་དགུ་པ་ཨེ་རེད། དེ་ལུང་འདྲེན་དགུ་པ་བི་གི་ནང་ལོགས་ནས། ད་དེ་ཡིན་པའི་ཆ་ནས། ད་བོད་ཀྱི་ལས་དོན་སྔར་རྒྱུན་ལྟར་ན། བློན་ཆེན་གྱི་སྙན་ཞུ་དང་གོང་མའི་བཀའ་ལྟར་སྒྲུབ་ཀྱི་ཡོད། བློན་ང་ཚོས་ད་ཁོ་ཚོ་ལི་ཧྥན་ཡན་གྱི་ཁྲིམས་དང་ལམ་ལུགས་ཟེར་བ་འདིའི་གི་དེབ་ཀྱི་ནང་ལོགས་ལ་ཁུངས་སྐྱེལ་གཏན་འབེབས་བྱས་ཡོད་ཀྱང་ལུང་འདྲེན་བྱེད་མི་ཆོག་ཟེར། ད་དེའི་ལུང་འདྲེན་བྱེད་ཆོག་གི་མ་རེད། དེ་ནི་དུས་སྐབས་རིམ་བྱུང་ལ་འགྱུར་བ་བཏང་ནས་གཏན་འཁེལ་བྱེད་དགོས་ཟེར། ད་ལི་ཧྥན་ཡན་གྱི་འགྲོ་སྟངས་ཤིག་ཡོད། ཡང་ན་བློན་ཆེན་རིམ་བྱུང་ལ་ཆེད་དུ་བཀའ་འདྲི་ཁུངས་གཏུགས་ཀྱིས་ཨ་ནི་ཆོག་མཆན་མེད་ན་འགྱུར་བ་བཏང་བའི་རྒྱུ་མཚན་མེད། དེ་བས་ད་ལྟ་བློན་ཆེན་གྱི་སྙན་ཞུ་ངོ་མ་ནང་དུ་ཡང་ཧྥན་གྱི་སེར་སྐྱ་དཔོན་རིགས་གནས་རིམ་དང་གྲངས་འབོར་སོགས་ཉམས་མྱོང་སྙན་སེང་གསལ་བོ་མེད་པའི་གནས་སྟངས་ཤིག་ཡིན། ད་ཡར་མར་མང་པོ་བྲེལ་བྲེལ་བཏང་ནས་ཨ་ནི་དེ་གསལ་བོ་མི་འདུག་ཟེར། ད་དུས་སྐབས་གཅིག་ལ་ཨ་ནི་ཁོ་གཅིག་མཐུན་བཟོ་དགོས། དུས་ཚོད་གཅིག་གི་ནང་ལོགས་ལ་དེ་ཚོ་ཚང་མ་གཅིག་མཐུན་དུ་བཟོ་ཡ་གཅིག་པ་བཟོ་ཡ་དེ་ཁག་པོ་རེད། དེ་ཡིན་པའི་ཆ་ནས་ད་བློན་ཆེན་གྱི་སྒྲིག་ཡིག་རྙིང་པ་དེ་ཕྱི་ཁྲ་ཁུངས་སྐྱེལ་གཏན་འབེབས་བྱས་ནས་གཅིག་གྱུར་བཟོས་ཟེར། ད་བློན་ཆེན་གྱི་གཅིག་གྱུར་བཟོས་ཡ་ནང་བཞིན། དེའི་དུས་བབ་དང་བསྟུན་ཆེད། ད་དེ་དང་བསྟུན་ཡ་གི་ཆེད་དུ། ཁོས་ཅི་བྱས་པ། ད་བློན་ཆེན་བོད་སྡོད་བློན་ཆེན་ཡང་ན་བོད་སྡོད་ཨམ་བན་གྱིས་ཅི་བྱས་པ་དེ་བཞིན་དུ་ཨ་ནི་བཀའ་འཁྲོལ་གནང་རོགས་གནང་ཟེར། ད་གོང་མ་ཡ་དེ་འདྲ་སྙན་ཞུ་ཕུལ། དེ་མ་ཟད་རྗེས་ཕྱོགས། ད་རྗེས་མ་ལས་དོན་བྱེད་ཕྱོགས་ག་འདྲ་རེད་ན། ད་ལྟ་བཀའ་གནང་རྒྱུ་གི་དེའི་གཞི་བཟུང་ནས། སྒྲིག་ཡིག་གསར་བ་གཏན་འཁེལ་དང་ལག་བསྟར་སྲུང་བརྩི་བྱེད་དགོས་ཟེར། ད་ལྟ་ད་གོང་མ་གི་བཀའ་གནང་བ་ནང་བཞིན་ནི་དེའི་གཞི་བཟུང་ནས་ནི་རྗེས་མ་ལག་བསྟར་དང་དེའི་བརྩི་སྲུང་བྱེད་དགོས་ཟེར་ཡ་དེ་འདྲ་ཅིག་རེད་ཤག་ད་ལུང་འདྲེན་10་པ་དེ། ལུང་འདྲེན་10་པ་གི་ཡོང་ཁུངས་དེ་ད་ལྟ་གི་ལིའུ་ཙུའུ་ཀུའེ་དང་། ལི་ཡུན་ཁྲང་དང་། ལི་ཕིན་ཉན་ཟེར་ཡ་ཁོ་རང་ཚོས་གོང་མས་གཏན་འབེབས་གནང་བའི་སྒྲིག་ཡིག་དོན་ཚན་29་ཡི་པར་གཞི་བརྟག་དཔྱད། པར་གཞི་བརྟག་ཞིབ་བསྡུས་པ་ཟེར་ཡ་དེ་གི་ཨ་ནི་རྩོམ་ཡིག་གཉིས་པ། ཚད་མ་གཉིས་པ་དེ་རེད་ཤག་ཀྲུང་གོའི་བོད་རིག་པ་གི་དུས་དེབ་ནང་གོ། བོད་རིག་པ་ནང་གོ། ཨ་ནི་2004་གི་ལོའི་འདོན་ཐེངས་གསུམ་པ། ཤོག་གྲངས་81། ད་བཀྲ་ཤིས་ལྷུན་པོའི་དགོན་ཟེར་ཡ། ད་རྗེས་ཕྱོགས་སུ་ཕྱག་མཛོད། ད་བཀྲ་ཤིས་ལྷུན་པོ་གི་ཕྱག་མཛོད་དང་པ་བྱུང་ན། ད་དེ་གི་ས་མིག་དེ་དང་པ་བྱུང་བ་ཡིན་ན། གཟིམ་དཔོན་གྱི་གོ་གནས་སྤར་ནས། ཨ་ནི་གཟིམ་དཔོན་གོ་གནས་དེ་ཡར་སྤར་ནས་ཕྱག་མཛོད་ཀྱི་འགན་འཁུར་དགོས། གསོལ་དཔོན་དང་པ་བྱུང་ན་ཨ་ནི་རྩིས་དྲུང་གི་གོ་གནས་སྤར་ནས་ཨ་ནི་གསོལ་དཔོན་བྱེད་དགོས། གཟིམ་དཔོན་དང་པ་བྱུང་བ་ཡིན་ན་ཨ་ནི་མགྲོན་གཉེར་གྱི་གོ་གནས་དེ་ཡར་སྤར་ནས་ཨ་ནི་གཟིམ་དཔོན་བྱེད་དགོས། ད་གཟིམ་དཔོན་སོགས་ཟེར་འདི་མང་པོ་ཅིག་བསྡུས་ཤག་བོད་མདོ་སྨད་ད་དབུས་སུ། བོད་མདོ་སྨད་འགྲོ་ལུགས་ལྟར། ད་དབུས་ཀྱི་འགྲོ་ལུགས་ལྟར། བོད་སྡོད་བློན་ཆེན་དང་པཎ་ཆེན་ཨེར་ཏེ་ནི་ནི་མེ་རྡོར་གྱིས་བསྐོ་དགོས་ཟེར། ད་གང་ལྟར་ཀྱང་དབུས་ཀྱི་འགྲོ་སྟངས་ལྟར་ཨ་ནི་པཎ་ཆེན་ཨེར་ཏེ་ནི་དང་ཨ་ནི་བོད་སྡོད་བློན་ཆེན་གཉིས་གྲོས་མོལ་བྱས་ནས་ཨ་ནི་གཏན་འབེབས་བྱེད་དགོས་ཟེར། ཨ་ནི་དེ་འདྲ་ཅིག་རེད་ཤག་ད་འདི་དེ་རེད་བ། ད་ལྟ་སྒྲིག་ཡིག་དོན་ཚན་29་གི་བརྗོད་བྱ། ད་འདིའི་གཤམ་ནས་ཨ་ནི་དེ་ལ་ཡེ་ཤུ། ཡེ་ཤུ་དོན་ཚན་གསུམ་བྱས། དེ་ནས་ཡེ་ཤུ་དོན་ཚན་གསུམ་དེ་ད་ལྟ་ལུང་འདྲེན་དགུ་པ་ཨེ་ནས་ལུང་འདྲེན་དགུ་པ་ཨེ་དང་ལུང་འདྲེན་དགུ་པ་10་གི་ཡེ་ཤུ་དེ་དོན་ཚན་གསུམ་བྱས། དེ་ནས་ལུང་འདྲེན་དགུ་པ་བི་གཅིག་པུ་ལ་ཡང་ཡེ་ཤུ་དོན་ཚན་བཞི་འདྲ་བོ་ཅིག་བྱས་འདུག་དེ་ནས་གི་ལ་ད་ཡེ་ཤུ་དང་པོ་དེ་ལུང་འདྲེན་དགུ་པ་ཨེ་གིས་ག་རེ་བསྟན་རེད་ཟེར་ན། ཆི་ཧྲེང་གིས་སྔོན་མ་གི་སྙན་ཞུ་ཕུལ་རྒྱུ་དེའི་ནང་ལོགས་ན། ཨ་ནི་ད་སྔོན་མ་གི་སྒྲིག་ཡིག་རྙིང་པ་ལྟར་ཟེར་དེ་འདྲ་ཁོ་ཐ་སྙད་དེ་བེད་སྤྱོད་བྱས་ཡོད་རེད། དེའི་ནང་ལོགས་ནས་མཁན་པོ། གསོལ་དཔོན། མཆོད་དཔོན་ལ་སོགས་པ། ཆོས་དཔོན། གཟིམ་དཔོན་ལ་སོགས་པ། དེ་ནས་ལོ་ཙཱ་བ་ཟེར་ཡ། ད་ལོ་ཙཱ་བ་ཟེར་འདི་ལོ་ཙང་བ་ཟེར་བྲིས་འདུག་ད་འདི་ངས་བོད་ཡིག་ནང་ནས་ཆི་ཟེར་ན་ཤེས་མ་སོང་། ཨ་ནི་མཁྱེན་མཁན་ཡོད་ན་འདི་འགྲེལ་བཤད་ཅིག་རྒྱག་རོགས་གནང་། བོད་གཞུང་གི་ནང་ན་འདི་འདྲ་གོ་གནས་ཅིག་ཡོད་ན་མེད་ན། ལོ་ཙང་བ་ཟེར་གི་འདུག་ལོ་ཙང་བ་ད་འདི་མི་ཤེས། དང་། ཨ་ནི་མི་དཔོན་ལ་སོགས་པ་གི་གོ་གནས་དེའི་སྐོར་ཨ་ནི་བགྲོ་གླེང་བྱས་ཡ་རེད། ད་ལི་ཧྥང་ཡོན་གྱིས་ཨ་ནི་བོད་སྡོད་བློན་ཆེན་གྱིས་སྙན་ཞུ་ཕུལ་བ་ལྟར་སོང་ནས། ཨ་ནི་ད་ལྟ་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་ཡིག་ཆ་ཁུངས་བཅོལ་ས་ཡོད་དེ། དེ་དུས་སྒང་ལ་ད་སྤྱི་ཁྱབ་མཁན་པོ་ཟེར་ཡ་དང་གཟིམ་དཔོན་ཟེར་ཡ་ད་དེའི་གོ་གནས་འདི་ཚོ། མི་དཔོན་ལ་སོགས་པ་གི་གོ་གནས་འདི་ཚོ་ད་ད་ལྟ་གི་ཡིག་ཆ་དེ་ནང་མི་འདུག་ཟེར། དེ་ནས་ལི་ཧྥང་ཡོན་གྱིས་བཤད་དོན་ལ། ད་ལྟ་གི་ཁྲིམས་དང་ལམ་ལུགས་ཟེར་ཡ་དེ་ནི། དེའི་ནང་ལོགས་ལ་ཡོད་ཡ་གི་བོད་གནས་དེ་ཚོ་ཡང་ད་ལྟ་ཆི་ཧྲེང་གི་སྙན་ཞུ་ནང་ན་ཡང་མི་འདུག་ཟེར། ཆི་ཧྲེང་གི་དེ་ཚོ་གླེང་ཁོ་རང་མི་འདུག་ཟེར། དེ་འདྲའི་སྒང་ལ། ད་ཆི་ཧྲེང་གིས་བེད་སྤྱོད་བྱས་པའི་ཨ་ནི་གཞི་འཛིན་ས་གི་སྒྲིག་ཡིག་རྙིང་པ་ཟེར་ཡ་དེ་དང་། ལི་ཧྥང་ཡོན་གྱི་གཞི་འཛིན་ས་གི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་ད་འདིའི་ཡིག་ཆ་གཉིས་ཨ་ནི་གཅིག་མཐུན་མ་ཡིན་པ། ཡིག་ཆ་གཅིག་པ་མ་ཡིན་པ་དེ་གསལ་བོ་ཐོན་ཡོད་ཡ་དང་། ཨ་ནི་དེ་གཉིས་རྦད་དེ་སྤྲེལ་རེས་བཏང་ནས་དེ་འདྲ། དེ་གཉིས་ཡར་མར་འཁྲུག་བསྡད་ཡོད་དེ་འདྲ་ཅིག་རེད། ཡིན་ན་ཡང་ད་ཕྱོགས་གཉིས་ཆ་གི་ལི་ཧྥང་ཡོན་དང་བོད་སྡོད་ཨམ་བན། ཡང་ན་བོད་སྡོད་བློན་ཆེན་གཉིས་ཆ་གི་ཁོ་ཡི་ད་མ་མཐུན་ས་དང་འགལ་བ་ཆེན་པོ་ཡོད་ཡ་དེ་ཁོ་གཉིས་ཆ་གིས་ཤེས་ན་ཡང་། ཡིན་ན་ཡང་ད་ཁོ་གཉིས་ཆ་གིས་ད་ལྟ་གི་རྩ་ཚིག་29་ཟེར་ན་འདྲ། སྒྲིག་ཡིག་དོན་ཚན་29་ཟེར་ན་འདྲ། འདིའི་རྩ་བ་ཉིད་ནས་གླེང་མི་འདུག་གླེང་མེད་ཙང་། མིང་ཙམ་ཡང་གླེང་མི་འདུག་ཟེར། ད་དེའི་ལུང་འདྲེན་བྱེད་ཡ་དང་དེའི་རྒྱབ་རྩ་བྱེད་ཡ་དེ་ཕར་ཞོག་ཟེར། དངོས་གནས་བཤད་ན་དེ་འདྲ་གི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་ཅིག་ཡོད་ཡིན་ན། ཕྱོགས་གཉིས་ཆ་དེ་འདྲ་འགལ་བ་ཚང་འདྲ་གཅིག་གཅིག་གི་ཡིག་ཆ་ཁུངས་བཅོལ་དུས་སྒང་ལ། ཨ་ནི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ལུང་འདྲེན་མ་བྱས་ཡ་ན་ཡང་ལུང་ཚན་ད་བྱེད་ཀྱི་རེད་བ་ཟེར། དེ་ཅིས་མི་འདུག་ཟེར་ཏེ། དེ་ནས་ཡེ་ཤུ་གཉིས་པ་དེ། ལུང་འདྲེན་10་པ་གི་ཡོད། ཨ་ནི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་གླེང་ཡོད་ཡ་དང་། དེ་ནས་གཟིམ་དཔོན་ལ་སོགས་པ་ནི་དེ་ད་ལྟ་ད་དེ་དཔོན་གནས་ཁ་ཤས་ཅིག་གླེང་ཡོད་རེད་བ། གཙང་བཀྲ་ཤིས་ལྷུན་པོའི་དཔོན་གནས་ཁ་ཤས་ཅིག་གླེང་ཡོད་རེད། འདི་གིས་ད་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ག་བ། ལི་ཧྥང་ཡོན་ན་ཨ་ནི་སྒྲིག་ཡིག་དོན་ཚན་29་ཟེར་ཡ་གི་འདི་འདྲ་གི་ཡིག་ཆ་ཅིག་མེད་པ། ཡང་ན་ག་བ། ལི་ཧྥང་ཡོན། ལི་ཧྥང་ཡོན་གྱིས་ད་ལྟ་སོང་ནས་ད་ལྟ་གི་རྒྱ་ནག་གི་བོད་ལ་དབང་སྒྱུར་བྱེད་ཡ་གི་ཡིག་ཆ་གལ་ཆེན་པོ། ཡང་ན་ཁྲིམས་གཞུང་གལ་ཆེན་པོ་དེ་ཕར་སོང་ནས་ཀློག་ཡ་དང་། ཀློག་ནས་ཨ་ནི་དེའི་རྩད་གཅོད་བྱེད་ཡ་དང་དེ་ལྟ་ཡ་དེ་འདྲ་ཡང་བྱས་ཡོད་མ་རེད། ཐ་ན་ཅིག་སློབ་འབྲིང་སློབ་མ་གི་ལས་བྱ་སྒྲུབ་ཡ་གི་ཨ་ནི་དེ་འདྲ་གི་ག་རེ་ཟེར་དགོས་རེད། ལས་དོན་ཅིག་བསྒྲུབས་ཡོད་མ་རེད་ཟེར། ད་ལས་བྱ་ཅི་ནས་མ། སློབ་འབྲིང་གི་སློབ་མ་དེ་ཚོ་ལ་ནང་ལས་དགོས་དུས་སྒང་ལ་ནང་ལས་ཕར་ག་རེ་ཟེར་དགོས་རེད། ད་དེའི་ཆ་གི་ནང་བཞིན་ཨ་ནི་ཁྲལ་ནང་བཞིན་ཕར་ཅིག་རྫུན་མ་ཟིག་ཡིན་ན་ར། ཡང་ན་ཅིག་དེ་ཕྱེད་ཀ་ཡིན་ན་བྲིས་ཡ་ལ་སོགས་པ་དེ་འདྲ་ཡི་ལས་དོན་ཅིག་བསྒྲུབས་ཡོད་པ་མ་རེད་ཟེར། ད་གང་ལྟར་ཀྱང་སྒྲིག་ཡིག་དོན་ཚན་དེ་འདྲ་གི་རྒྱ་ནག་གི་དེ་འདྲ་གི་ཁྲིམས་གཞུང་གལ་ཆེན་པོ། སྒྲིག་ཡིག་དོན་ཚན་29ཟེར་ཡ་དེ་དེ་ཨ་ནི་སོང་ནས་ལྟ་ཡོད་པ་མ་རེད། ཀློག་ལ་ཡོད་པ་མ་རེད། དེ་འདྲ་དེ་ཤེས་དགོས་དེ། དེ་འདྲ་ཡིན་ཕྱིར་གསུམ་པ་དེ། གཞན་ཡང་ད་ཆིང་ཧྲི་ལུ། ཆིང་གི་དངོས་བཀོད་ལོ་རྒྱུས་ལས་བོད་རིགས་ལོ་རྒྱུས་རྒྱུ་ཆ། ཤོག་གྲངས་3521གི་ནང་ལ་ག་རེ་བསྟན་ཡོད་རེད་ན། ཕྱི་ལོ་1793གི་ལོ་ཧྥུ་ཁང་ཨན་གྱི་སྙན་ཞུའི་ནང་ལོགས་ནས་ད་ལྟ་གཟིམ་དཔོན་ཟེར་ཡ་དང་མི་དཔོན་ཟེར་ཡ་ལ་སོགས་པ་འདི་འདྲ་གི་དཔོན་གནས་དེ་བླངས་ཡོད་རེད་ཟེར། ད་དེ་ཚོ་འདི་ནས་ཕར་བསྡུས་བྱས་ཡིན་ཟེར་གི་འདུག་ད་དེ་ནས་ཡེ་ཤུ་ལུང་འདྲེན་དགུ་བ་གི་བི། ལུང་འདྲེན་དགུ་བ་གི་བི་དེ་ལ་ནི་ཡེ་ཤུ་ཅན། ད་ལུང་འདྲེན་དགུ་བ་བི་གིས་ཨ་ནི་གོམ་གང་མདུན་སྤོས་ཀྱི་གསལ་བོ་བྱས་ནས་ཨ་ནི་ཐེར་འདོན་བྱས་ཡོད་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ན། དང་པོ། ཨ་ནི་ཁོ་ལུང་འདྲེན་དང་པོ་གི་བརྗོད་བྱ་དེ་བསྐྱར་ཟློས་བྱས་ནས་བསྟན་ཡ་ལ། ལི་ཧྥན་ཡོན་གྱིས་བོད་དང་འབྲེལ་བའི་ཡིག་ཚང་གལ་ཆེན་པོ་དེ་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་དེ་རེད། ཨ་ནི་ཁྲིམས་དང་ལམ་ལུགས་ཟེར་ཡ་འདི་ཡང་ཨ་ནི་ཁྲིམས་ཡིག་མ་རེད། ཁྲིམས་གཞུང་མ་རེད་ཟེར་དེ། དེ་ཡིན་པའི་ཆ་ནས་ད་ཁོ་ལུང་འདྲེན་བྱེད་ཆོག་གི་མ་རེད་ཟེར། ད་གོང་ནས་བཤད་སོང་། འདི་ལུང་འདྲེན་བྱས་ནས་དེ་སྒྲུབ་བྱེད་ར་ལུང་འདྲེན་བྱེད་ཆོག་གི་མ་རེད་ཟེར། ཁོ་ཁྲིམས་ཡིག་མིན་ཙང་ཨ་ནི་ལུང་འདྲེན་བྱེད་ཆོག་གི་མ་རེད་ཟེར། ད་དེ་ག་རེ་རེད་ཟེར་ན། ཁོ་གསལ་བོ་བྲིས་ཡ་ལ་དེ་མ་སྙན་ཞུ་ཕུལ་རྒྱུ་དང་། གོང་མ་གི་བཀའ་ཡིག་བོད་དང་འབྲེལ་བའི་བཀའ་ཡིག་དེ་ཚོ་མར་བཤུས་ནས་ཨ་ནི་སྒྲིག་རྒྱུ་གི་ཨ་ནི་དེབ་ཅིག་རེད་ཟེར་དེ། ད་གཉིས་པ་དེ། ལི་ཧྥན་ཡོན་གྱིས་ག་རེ་ངོས་འཛིན་བྱས་ཡོད་རེད་ཟེར་ན། བོད་སྡོད་བློན་ཆེན་གྱིས་ད་གཞི་རྩ་གི་བོད་གི་གནས་སྟངས་དེ་ཚོ་ཚང་མ་ཡར་མར་འཁྲུག་བསྡད་ཡ་གསལ་བོ་ཤེས་གི་མེད་ཡ་དེ་ཁོ་ཚོ་ལི་ཧྥན་ཡོན་གྱིས་ཤེས་གི་ཡོད་རེད། དེ་མ་ཚད་དེ་འདྲ་འཁྲུག་བསྡད་ཡོད་ཡ་གསལ་བོ་མེད་ཡ་དང་། དེ་འདྲ་ཡར་མར་འཁྲུག་བསྡད་ཡ་དེ་ཚོ་གནས་ཚུལ་དེ་ཚོ་ཨ་ནི་ཐག་གཅོད་བྱེད་མི་ཐུབ་ཡ་ཅིག་རེད་ཟེར། ཨ་ནི་ཁོ་ཚོ་ཐག་གཅོད་བྱེད་ཐུབ་ཡ་ཅིག་མ་རེད་ཟེར། ཨ་ནི་ཁོ་དེ་གསལ་བོ་བཤད་ཡོད་རེད། ད་ཡེ་ཤུ་གསུམ་པ་ནི། ལུང་འདྲེན་དགུ་བ་བི་གི་ཨ་ནི་མཐའ་མཇུག་གི་ཚིག་དེ། ད་བློན་ཆེན་ཁོ་རང་གིས་ག་རེ་ཞུས་ཡ་ཡིན་ན་དེ་ནང་བཞིན་བྱེད་རོགས་གནང་ཟེར། དེ་ལྟར་བྱེད་དགོས་རེད་ཟེར་ཡ་གི་ཚིག་འདི་གིས་ཡང་བསྐྱར་ཨ་ནི་ར་སྤྲོད་བྱེད་ཡ་དེ་ཨ་ནི་ལི་ཧྥན་ཡོན་གྱིས་སོ་སོ་གི་ལས་འགན། བོད་དང་འབྲེལ་བའི་ལས་འགན་དེ་ག་རེ་ཡིན་ན་དེ་ཨ་ནི་བསྟན་རེད། ད་དེ་ལས་འགན་དེ་ག་རེ་རེད་ཟེར་ན། ང་ཚོ་གིས་ཨ་ནི་ཡིག་ཆ་མར་སྙན་ཞུ་དང་། གཞུང་ཡར་ཕུལ་རྒྱུ་སྙན་ཞུ་དང་། བོད་དང་འབྲེལ་བའི་སྙན་ཞུ་དང་། ད་ནང་བཞིན་གོང་མ་གི་བཀའ་ཡིག་དེ་ཚོ་མར་བཤུ་ཡ་མ་གཏོགས། བཤུ་ཡ་མ་གཏོགས་ལས་འགན་གཞན་དག་ཡོད་པ་མ་རེད། ད་བོད་སྡོད་བློན་ཆེན་ཁོ་རང་གིས་ག་རེ་བྱས་ན་བྱས། ཨ་ནི་ཁོ་རང་གི་འདོད་པ་དེ་ར་བྱེད་གི་ཞིག་ཟེར་ཡ་གི་ཨ་ནི་ལངས་ཕྱོགས་དེ་ཟིན་ཡོད་རེད། ད་ཡེ་ཤུ་བཞི་བ་དེ། ད་ལུང་འདྲེན་འདི་ཡི་དེའི་ཚིག་གི་རྣམ་པ་སྒང་ནས་ཨ་ནི་གསལ་བོ་ཅིག་བསྟན་ཡ་ལ། ལི་ཧྥན་ཡོན་གྱི་ལངས་ཕྱོགས་དེ་ག་འདྲ་ཅིག་རེད་ཟེར་ན། འདི་ལྟ་བུའི་བོད་ཀྱི་ལས་དོན། བོད་དོན་འདི་དག་ལ་ཨ་ནི་ནན་ཏན་བྱེད་དགོས་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ལི་ཧྥན་ཡོན་གྱིས་གསལ་བོ་ཤེས་ཡ་ལ། ཨ་ནི་གསལ་བོ་ཧ་གོ་ཡ་ད་ག་རེ་ཧ་གོ་གི་ཡོད་ཟེར་ན། བོད་སྡོད་བློན་ཆེན་གྱིས་ཨ་ནི་སྡེ་དགེ་འཁྲབ་གི་ཡོད་རེད། ཁོ་འཁྲབ་གི་ཡོད་རེད། དེ་འདི་སྒང་ལ་ད་ལི་ཧྥན་ཡོན་གྱི་ངོས་ནས་དེ་ལ་ནན་ཏན་དང་ཞིབ་བཤེར་བྱེད་ཡ་དང་ཞིབ་འཇུག་བྱེད་ཡ་དང་དེ་འདྲ་བྱེད་དགོས་གི་མ་རེད་ཟེར་ཡ་གི་ཨ་ནི་ལི་ཧྥན་ཡོན་གྱི་ལངས་ཕྱོགས་དེ་ཟིན་ཡོད་རེད། ལགས་སོ། ད་དུས་ཚོད་ཕལ་ཆེར་རྫོགས་ཡིན་ས་རེད། དེ་འདི་སྒང་ལ་ད་དུས་ཚོད་ཞེ་དྲག་མི་འདུག་བ། ད་ག་རེ་བྱེད་དགོས། ད་འདི་གི་དགོངས་དག་ད་འདི་དུས་ཚོད་ད་ལྟ་ཏོག་ཙམ་བེད་སྤྱོད་བྱེད་ཆོག་ཅེས་བཤད་ཡིན། ད་འདི་གི་ད་ཚན་པ་འདི། བམ་པོ་བཞི་བ་ལེའུ་བརྒྱད་པའི་ནང་གསེས་གསུམ་པ་འདིའི་གི་མཇུག་དོན་དེ་ཚད་ཞུས་བཞག་ན། ཨ་ནི་བདུན་ཕྲག་རྗེས་མ་ངོ་སྤྲོད་བྱེད་དུས་སྒང་ལ་དེ་ཚེ་སྟབས་བདེ་བོ་འདྲ་བོ་ཆགས་ས་རེད། དེ་འདི་སྒང་ལ་མར་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་འདི་ལ་ཚན་པ་གོང་གི་ཚན་པ་འདི་ལ་ཁོ་མཇུག་དོན་ཅིག་བྱས་འདུག་མཇུག་དོན་འདི་ལ་དོན་ཚན་བཞི་ཅིག་འདུག་དེ་ངོ་སྤྲོད་བྱེད་ཆོག་ཅིག་ད་དེའི་མཇུག་དོན་དང་པོ་དེ། བོད་སྡོད་ཨམ་བན་ནམ་བོད་སྡོད་བློན་ཆེན་དང་ལི་ཧྥན་ཡོན་གྱིས་བོད་གཞུང་གི་དཔོན་གནས་མང་པོ་ཅིག་གི་མིང་འདི་ཚོ་ཡང་གསལ་བོ་ཅིག་ཁོ་ཚོ་ཧ་ཚ་བརྡ་འཕྲོད་དགོས་པ་མ་གསལ་བོ་ཤེས་ཀྱི་ཡོད་པ་མ་རེད། དེ་ཡིན་པའི་ཆ་ནས། ད་དེ་ལས་གཏིང་ཟབ་པ་དང་དེ་ལས་ག་རེ་ཟེར་དགོས་རེད། ད་གལ་ཆེན་པོ་ཡིན་ཡག་གི་ཨ་ནི་ཅིག་ལས་དོན་ལ་ཨ་ནི་ཇུས་གཏོགས་དེ་ལས་བྱེད་ཐུབ་ཀྱི་བྱེད་མི་སྲིད་པ་རེད། དཔེ་བཞག་ཡིན་ན་ད་དཔེར་ན་དཔོན་གནས་དེ་གི་འགན་ག་རེ་ཡིན་པ། ཨ་ནི་མི་སུ་འདེམས་དགོས་ཡ། དེ་གི་འགན་ཁུར་ག་རེ་ཡིན་པ་ལ་སོགས་པ་ད་དེ་ཚོ་དེ་ལས་ཤེས་གི་མ་རེད། དེ་ཚོ་ཐག་གཅོད་དང་དེ་ཚོ་གཏན་འབེབས་བྱེད་ཡ་ལ་སོགས་པ་དེ་ལས་ཡོང་གི་མ་རེད་ཟེར་དེ་རེད། ད་དོན་གཉིས་པ་དེ། ལི་ཧྥན་ཡོན་གྱིས་བོད་དོན་སྐོར་ཐག་གཅོད་བྱེད་ཡ་ལ་ཧ་ཅང་གི་ག་རེ་ཟེར་དགོས་རེད། གསལ་བོ་མེད་ཡ་དང་ཨ་ནི་ཧ་གོ་གི་མེད་ཡ་དང་། དེ་ག་ནང་བཞིན་ད་ཡིག་ཆ་ག་རེ་ཡོང་ན་ཡིག་ཆ་དེ་ར་བྱེད་ཡ་དང་། ཨ་ནི་དེ་ད་ཅིག་འཕྲུལ་ཆས་ནང་བཞིན་ཨ་ནི་ཡིག་ཆ་སྒང་ལ་ག་རེ་ཡོད་ན་དེ་ག་རང་བྱེད་ཡ་མ་གཏོགས་ཨ་ནི་བྱེད་གི་མེད་ཡ། དེ་འདི་སྒང་ལ་དེ་འདྲ་གི་ལི་ཧྥན་ཡོན་གྱི་ལས་དོན་བྱེད་ཕྱོགས་དེ་འདྲ་ཡིན་དུས་སྒང་ལ། ཁོ་རང་གིས་བོད་ལ་དབང་སྒྱུར་དང་ཡང་ན་བོད་ལ་དབང་སྒྱུར་བྱེད་ཡ་གི་འགན་འཁུར་ཡ་དང་ནུས་ཤུགས་དེ་མེད་ཡ་དེ། ཨ་ནི་དེ་འདྲ་གི་བོད་ལ་དབང་སྒྱུར་བྱེད་ཡ་ནུས་ཤུགས་ཡོང་མི་སྲིད་པ་རེད། གསུམ་པ་དེ། ལི་ཧྥན་ཡོན་དང་བོད་སྡོད་བློན་ཆེན་གཉིས་ཆ་གིས་ད་ལྟ་གི་ད་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་ལ་ཅིག་ག་རེ་ཚད་འཛིན་ཡ་དང་དེ་འདྲ་མི་བྱེད་པ་མ་ཟད། ཁོ་རང་ཚོ་གི་བསམ་བློའི་ནང་དང་ཡང་ན་ཁོ་རང་ཚོ་གི་ལག་པ་ནང་ལོགས་ན་ཡང་ན་ཁོ་རང་ཚོ་ལ་རྩ་བ་ནས་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་གི་ཡིག་ཆ་ཅིག་མི་འདུག་ཟེར། ད་གལ་ཏེ་སྒྲིག་ཡིག་དོན་ཚན་29་ཟེར་ཡ་འདི་འདྲ་གི་ཅིག་ཡོད་པའི་དོན་ངོ་མ་ཡོད་པའི་དབང་དུ་བཏང་ཡང་། དེ་ནི་མན་ཇུ་བཙན་རྒྱལ་གྱི་ཆབ་སྲིད་དང་སྲིད་དབང་ནང་ལོགས་ནས་ཆབ་སྲིད་ཀྱི་སྒྲིག་འཛུགས་ནང་ལོགས་ནས་ཡང་ན་སྲིད་དབང་གཞུང་གི་ནང་ལོགས་ནས་ཁོ་རང་བོད་ལ་དབང་སྒྱུར་བྱེད་ཡ་གི་ཁྲིམས་གཞུང་ཅིག་ལ་སོགས་པ་རྩ་བ་ནས་མ་རེད། ཡིན་མི་སྲིད་པ་རེད། བཞི་བ། ད་བམ་པོ་བཞི་བ་ལེའུ་བརྒྱད་པའི་ནང་གསེས་གཉིས་པ་གི་ནང་ལོགས་ནས་ཨ་ནི་བོད་ཀྱི་ཅིག་འགྲོ་འོང་ལ་ཨ་ནི་ཁོ་ཚོ་ཞིབ་བཤེར་བྱེད་ཡ་ཡིན་ཟེར་ཡ་གི་དེའི་དཔེ་མཚོན་དང་གཅིག་པ་རེད། ད་རྒྱབ་ལྗོངས་མ་ཤེས་པའི་གནས་སྟངས་འོག་ནས་ཞིབ་ཚགས་པོ་མིན་པའི་སྒང་ནས་གཅིག་བལྟས་དུས་སྒང་ལ། ད་ལུང་འདྲེན་དྲུག་པ་དང་ལུང་འདྲེན་དགུ་བ་གི་ཨེ་ལ་སོགས་པ་ད་ཆི་ཆན་གི་སྙན་ཞུ་ནང་བལྟས་ཡོང་དུས་སྒང་ལ། དངོས་གནས་ཅིག་ག་རེ་ཟེར་དགོས་རེད། བོད་སྡོད་བློན་ཆེན་ལ་དཔེ་དེ་བོད་ཀྱི་དཔོན་རིགས་དང་བོད་ཀྱི་སྲིད་དབང་དེ་ཚོ་ལ་དཔེ་དེ་དབང་ཆ་ངོ་མ་ཡོད་ཡ་དེ་འདྲ་ཅིག་ཚོར་གི་རེད། ད་ཡིན་ན་ཡང་དེབ་འདི་གི་གོང་ནས་ང་ཚོས་བདེན་དཔང་བྱས་ཡ་ནང་བཞིན་མན་ཇུ་སྲིད་གཞུང་གིས་ཨ་ནི་རྫུན་མ་བཟོ་ཡ་དང་། ཨ་ནི་རྫུན་མ་བཟོ་ཡ་གི་ཨ་ནི་ཁོ་རང་ཚོ་གི་ད་བྱེད་སྟངས་དེ་ལ་རྒྱུས་ཅིག་ཡོད་པའི་སྒོ་ནས་བལྟས་ན། དེའི་སྒང་ལ་ཨ་ནི་ད་གོང་གི་ཚན་པ་ནང་གསེས་བཞི་གི་ཨ་ནི་ཐེར་འདོན་བྱེད་ཡ་གི། ནང་གསེས་བཞི་བ་གི་ཐེར་འདོན་བྱེད་ཡ་གི་ཨ་ནི་མན་ཇུ་སྲིད་གཞུང་གི་བོད་གཞུང་གི་དཔོན་རིགས་དེ་ཚོ་གི་གོ་གནས་ལ་སོགས་པ་དེ་ཚོ་ཤེས་གི་མེད་ཡ་གི་ཨ་ནི་དེ་ཚོ་ད་ཕྱོགས་གཅིག་ཏུ་བསྡུས་ནས་བལྟས་ཡ་ན། ད་ང་ཚོ་གི་ལམ་སང་ག་རེ་མཐོང་གི་རེད་ཟེར་ན། ང་ཚོས་ཐེར་འདོན་བྱེད་ཐུབ་ཡ་དེ་ག་རེ་རེད་ཟེར་ན། ཧྥུ་ཁང་ཨན་དང་ཆི་ཧྲན་ལ་སོགས་པ་གིས་བོད་ཀྱི་སྲིད་གཞུང་གི་དཔོན་རིགས་དང་ཨ་ནི་འབྲེལ་བའི་བོད་གཞུང་དང་འབྲེལ་བའི་སྙན་ཞུ་ཕུལ་རྒྱུ་གི་དེ་ཚོ་ཚང་མ་ཨ་ནི་ཁོ་རང་ཨ་ཁེ་ཝུ་གི་སྡེ་ཁར་འཁྲིད་ཀྱི་ཡོད་ཙང་རེད། དེ་ནི་དཔེ་གཅིག་བཞག་ཡ་ན། དཔེར་ན་མི་ཆེ་གེ་མོ་ཞིག་གིས་ཨ་ནི་ རྒྱ་ནག་ནས་བསྡད་ནས་ཨ་མི་རི་ཀ་སྲིད་འཛིན། ཨ་མི་རི་ཀ་གི་སྲིད་འཛིན་ལ་ནི་ཅིག་ ད་རྒྱ་ནག་ནས་བསྡད་ནས་ཨ་ནི་ཡི་གེ་ཅིག་བྲིས་ནས་ཨ་ནི་ཨ་མི་རི་ཀ་ལ་ཡོད་ཡ་གི་ཨ་ནི་ཁོ་རང་གི་སྦྱིན་བདག་ལ་ཡི་གེ་ཅིག་བྲིས་ནས་ཨ་ནི་ད་བཅོས་བསྒྱུར་བྱེད་དགོས་ཡ་དང་ཨ་ནི་ག་རེ་ཟེར་དགོས་རེད། བཅོས་བསྒྱུར་བྱེད་དགོས་ཡ་དང་ཨ་ནི་རྒྱ་ནག་གི་དཔོན་རིགས་ཀྱི་སྐོར་དང་ད་ག་ནང་བཞིན་ཐ་ན་ད་ཅིག་རྒྱ་ནག་གི་སྲིད་འཛིན་གོ་གནས་ནས་ཕར་དགོས་པ་རེད། གོ་གནས་ནས་གནས་དབྱུང་གཏོང་དགོས་པ་ལ་སོགས་པ་དགོས་རེད་ལ་སོགས་པ་གི་ཨ་ནི་འཆར་གཞི་དགོས་ཡ་དང་དེ་དང་གཅིག་པ་རེད། ཨ་ནི་རྒྱུན་ཤེས་ཡོད་མཁན་མི་གཅིག་གིས་བལྟས་ཡ་ཡིན་ན། དེ་འདྲ་ཡི་གེ་དེ་ཚོ་ཡིས་ཨ་ནི་མི་ཆེ་གེ་མོ་དེ་ལ། ཡང་ན་ཁོ་རང་གི་སྦྱིན་བདག་ཨ་མི་རི་ཀ་ན་ཡོད་མཁན་སྦྱིན་བདག་དེ་ཚོ་ལ་རྒྱ་ནག་ལ་དབང་ཤུགས་ཡོད་ཡ་དང་རྒྱ་ནག་ལ། རྒྱ་ནག་གི་ཐོག་ལ་དབང་ཤུགས་ཡོད་ཡ་དང་། དབང་ཆ་ཡོད་ཡ་ལ་སོགས་པ་གཅིག་ཡང་མཚོན་གི་ཡོད་མ་རེད་ཟེར། ད་དཔེ་དེ་དེ་རེད། གོང་ནས་གོ་རྒྱུ་དཔེ་མཚོན་དེ། ད་མི་གཅིག་ཨ་མི་རི་ཀ་ན་ཡོད། ཨ་མི་རི་ཀ་གི་མི་གཅིག་ཨ་ནི་ཁོ། ཨ་མི་རི་ཀ་མི་ཡིན་ན་འདྲ། ད་གང་གི་མི་ཡིན་ན་ཁྱད་པར་ཡོད་མ་རེད། ཁོ་རྒྱ་ནག་ནས་བསྡད་ནས་ཁོ་རང་གི་སྦྱིན་བདག་དང་ཁོ་རང་གི་འགོ་ཁྲིད་དེ་ཨ་མི་རི་ཀ་ན་ཡོད་མཁན་གི་སྲིད་གཞུང་ཡིན་ན་འདྲ། ད་མི་དཔོན་རིགས་ཅིག་ཡིན་པ་དེ་འདྲ་ཅིག་ད་ཁོ་རང་གི་རྒྱ་ནག་ནས་བསྡད་ནས་ཁོ་ཡི་གེ་ཅིག་བྲིས་རེད། འོ་ད་རྒྱ་ནག་གི་གཞུང་གི་དཔོན་རིགས་དེ་ཚོ་འདི་འདྲ་འདི་འདྲ་འགྱུར་བ་གཏང་དགོས་པ་རེད། གོ་གནས་འདི་འདྲ་ཕབ་དགོས་པ་རེད། ཐ་ན་རྒྱ་ནག་གི་སྲིད་བློན་དེ་གོ་གནས་ཡར་མར་ཕབ་དགོས་པ་རེད་ལ་སོགས་པ་ད་འཆར་གཞི་མང་པོ་ཅིག་བྲིས་ཡ་དེ་དང་གཅིག་པ་རེད། ད་དེ་གི་ད་མ་འོངས་པ་ན་ཁོ་རང་གི་བྲིས་རྒྱུ་ཡི་གེ་དེ་མཐོང་མཁན་དེ་ཚོ་གིས་ཡི་གེ་དེ་ལ་བལྟས་ནས། ཨོ་ད་ཨ་མི་རི་ཀ་གི་སྦྱིན་བདག་དེ་དང་ཡང་ན་རྒྱ་ནག་ལ་བསྡད་མཁན་གྱི་མི་དེ་ལ། ཨོ་རྒྱ་ནག་ལ་དབང་ཤུགས་འདུག་ཡང་ན་ཨ་མི་རི་ཀ་གི་སྦྱིན་བདག་དེ་ལ་དཔེ་དེ་རྒྱ་ནག་ལ་དབང་སྒྱུར་གྱི་དབང་ཤུགས་འདུག་ཟེར་ངོས་འཛིན་བྱེད་ཀྱི་མ་རེད་ཟེར་ཡ་དེ་དང་གཅིག་པ་རེད་ཟེར། འོ་དེ་འདྲ་འདྲ་བོ་ཅིག་རེད། ད་ད་རིང་འདིའི་མཚམས་བཞག་གི་ཡིན། ད་འདི་གོང་གི་ཚན་པ་དེ་གི་མཇུག་དོན་དང་ཚང་མ་ཚར་སོང་། དེ་ནས་བདུན་ཕྲག་རྗེས་མ་ནང་མཇལ་ཡོང་། མ་ནང་མཇལ་ཡོང་། མ་ནང་